ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཨ་ཀ་ཚང་གི་གླེང་སྟེགས་ལ་ཕེབས་ནས་ཨ་ནི་ངའི་སྙན་ངག་སྒྲ་སྒྱུར་གསན་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་རིང་ངའི་མི་ཚེ་ཞེས་པའི་བརྗོད་གཞི་གི་ཐོག་ལ་སྙན་ངག་དོན་ཚན་ལྔ་ཅིག་འདུག་བྱས་ནས་གོ་སྒྲིག་བྱས་བཞག་ཡོད། བྲིས་བཞག་ཡོད། དེ་འདྲ་ཡིན་ཙང་ཨ་ནི་དེ་འདྲའི་སྙན་ངག་དོན་ཚན་ལྔ་དེ་ཨ་ནི་སྙན་པོ་ཡོང་བའི་རེ་བ་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། མི་ཚེ་ནི་མེ་ལོང་ལྟ་བུ་ཞིག་ཡིན་པས། ཁྱེད་ཀྱིས་ཇི་ལྟར་རྣམ་འགྱུར་བསྟན་པ་དེ་ལྟར་ཁྱེད་ཀྱིས་མཐོང་བར་ངེས། མཛངས་མདོག་ངོ་མ་མེ་ལོང་ནང་དུ་བལྟ་ཚེ། ཚུར་ཡང་མཛངས་མདོག་བསྟན་བཞིན་པ་ཞིག་མཐོང་བར་ངེས། ཁྲོ་གཉེར་ངོ་མ་མེ་ལོང་ནང་དུ་བལྟ་ཚེ། ཚུར་ཡང་ཁྲོ་གཉེར་བསྟན་བཞིན་པ་ཞིག་མཐོང་བར་ངེས། དེས་ན། ཇི་ལྟར་མཐོང་བདེ་མིན་དེ་ནི་ཁྱེད་ཀྱི་གདམ་ག་ཡིན། མི་ཚེ་ནི་ཆེས་ཐུང་ཐུང་ཞིག་ཡིན་པས། མཐུན་སྒྲིལ་དང་འཆམ་མཐུན་མེད་པར་མི་ཚེ་སྐྱེལ་བ་ནི་མི་ཚེ་འདི་ཡི་གྱོང་ཁ་ཆེ་ཤོས་ཤིག་ལོས་ཡིན། དེ་རིང་ནས་བཟུང་མི་ལོ་100ཡི་རྗེས་སུ་ང་ཚོ་ཚང་མ་འཆི་བ་ངུས་པ་ལས་གསོན་ཐུབ་མཁན་སུ་ཡང་མེད། དུས་ཚོད་དེའི་རིང་དུ་ང་ཚོ་འཆམ་མཐུན་དང་མཐུན་སྒྲིལ་ངང་བསྡད་མིན་ནི་ང་ཚོའི་གདམ་ག་ཡིན། མི་ཚེ་ནི་དཔེ་དེབ་ཅིག་དང་འདྲ་བས། ཤོག་ལྷེ་འགའ་རེ་སྐྱོ་གདུང་གིས་བྲིས་པའི་ཤོག་ལྷེ་དང་། ཡང་འགའ་རེ་བདེ་སྐྱིད་ཀྱིས་བྲིས་པའི་ཤོག་ལྷེ་བཅས་ཡིན་དགོས། འདས་ཟིན་པའི་མི་ཚེ་ནི་བྲིས་ཟིན་པའི་ཤོག་ལྷེ་ཞིག་དང་མཚུངས། ད་ལྟ་བའི་མི་ཚེ་ནི་ང་ཚོས་འབྲི་བཞིན་པའི་ཤོག་ལྷེ་ཞིག་དང་མཚུངས། མ་འོངས་པའི་མི་ཚེའི་ཤོག་ལྷེ་སྟེང་དུ་ཇི་ལྟར་འབྲི་མིན་ནི་ང་ཚོའི་གདམ་ག་ཡིན། མི་ཚེ་ནང་དུ་འཚོ་བ་རོལ་རྒྱུ་ནི་ཆེས་གལ་ཆེན་པོ་ཞིག་ཡིན་ན་ཡང་། དྲང་བདེན་ངང་འཚོ་བ་རོལ་རྒྱུ་ནི་དེ་ལས་ཀྱང་གལ་ཆེ་བ་ཞིག་ལོས་ཡིན། ཆུང་བྱིས་པའི་དུས་ནས་ང་ཚོས་གོ་མྱོང་བ་ནི་དྲང་བདེན་དགོས་ལུགས་ཀྱི་ཨ་ཕ་དང་ཨ་མའི་བསླབ་བྱ་དེ་རེད། དྲང་བདེན་དགོས་ལུགས་ཀྱི་བསླབ་བྱ་དེ་ནི་རང་ཉིད་ཀྱི་བདེ་སྡུག་ལ་ཁེ་ཕན་ཡོང་ཆེད་དུ་བྱས་པའི་གནས་ལུགས་ཤིག་ཡིན། འོན་ཀྱང་། མ་འོངས་པའི་མི་ཚེ་ནང་དུ་དྲང་བདེན་ངང་འཚོ་མིན་ནི་ང་ཚོའི་གདམ་ག་ཡིན། མི་ཚེ་ནི་བདེ་སྐྱིད་མིན་ལ་སྡུག་བསྔལ་ཡང་ག་ལ་ཡིན། མི་ཚེ་ནི་དཀའ་ཚེགས་ཅན་ཞིག་མིན་ལ་ཆེས་ལྷག་པ་ཞིག་ཀྱང་ག་ལ་ཡིན། མི་ཚེ་ནི་མཛངས་མདོག་མིན་ལ་ཁྲོ་གཉེར་ཡང་ག་ལ་ཡིན། མི་ཚེ་ནི་དགོད་བྲོ་མིན་ལ་སྐྱོ་གདུང་ཀྱང་ག་ལ་ཡིན། འོན་ཀྱང་མི་ཚེ་ནི་འདི་དག་ཡོད་ཚད་ཡིན།